འགལ་བ་རེད་ཟེར། དེ་འདྲ་ཅིག་གསུངས་བཞག་ནི་ད་ལྟ་ཁྱོད་རང་གི་ད་ག་རང་གསུངས་ཀྱང་འདུག་ནི་དེ་རྒྱལ་སྤྱི་གི་ཁྲིམས་དང་འགལ་བ་མ་རེད་པས། ནི་དེ་ནི་བསམ་ཚུལ་དགོངས་ཚུལ་ག་རེ་ཡོད། ཡིན་ད་དྲི་བ་གཅིག་ཡོད། ད་ལྟ་ཕུལ་ཆོག་ཡོད་ན་དེ་ཡང་ཡིན་མེད་ན། Please step to door. ཡོད་དུ་ཞུས་ན་ཡག་གི་རེད་མ། རྒྱ་ལོ་ནས་ཞུ་བ་ང་དགའ་བོ་མེད། ཡིན་ཙང་དངོས་ཡོད་གནས་ཚུལ་གྱི་ཕྱི་རིགས་དཔང་པོ་སུ་ཡིན་ན་འདྲ་ནོར་འཁྲུལ་མེད་མཁན་ཡོད་མ་རེད། དེ་ནང་ནས་གཞིས་ལུས་བོད་མི་ལ་བསམ་མནོ་བཏང་ནས་བཙན་བྱོལ་ནང་གི་བོད་མི་གི་ཚང་མ་གི་ཆེད་དུ་དེ་རིང་ཕྱི་རིགས་ཀྱི་དངོས་གནས་ངས་ཁ་སང་སྐད་ཆ་བཤད་ཡ་དེ་ནོར་ཤག་དགོངས་དག་ཅིག་ལབ་ཐུབ་པ་ཡིན་ན་ངའི་རེ་བ་ཡིན་ཟེར་དེ་ཞུ་ཡ། དེ་ངས་གཞིས་ལུས་བོད་མི་གི་ཚབ་བྱས་ནས་བཤད་གི་ཡོད། ང་གཞིས་ལུས་བོད་མི་ནས་སླེབས་རྒྱུ་ཅིག་ཡིན། ང་ཚོར་བ་ཆེན་པོ་ཡོད། བོད་ནང་གི་ང་རང་གི་མི་ལ་མྱོང་མ་མྱོང་ངའི་ཕ་མ་གི་རིན་ཐང་ལ་མྱོང་ཚར་རྒྱུ་མང་པོ་མི་ཅིག་ཡིན། དེ་ནི་ཁྱེད་རྣམ་པ་གད་མོ་མ་ཤོར་རོགས་བྱེད་རོགས། ཁག་ཡོད་མ་རེད། ཁ་ཤས་རྒྱ་གར་ལུང་པ་ལ་དཀོན་མཆོག་ལགས་ཀྱང་བསྡད་བསྡད་རྒྱུ་རེད། ངས་དེ་ཧ་གོ་གི་ཡོད་ཟེར་ཞུ་ཡ་ཡིན། དེ་ཡིན་དུས་ཨ་ནི་ཁྱེད་ཀྱིས་དེ་ཡིན་གཅིག་མིན་གཉིས་གསུང་རོགས་གྱིས་ཟེར་ཏེ་དེ་ཁྱེད་རང་གི་ངའི་རེ་བ་ཟེར་ན་ཡང་དྲི་བ་དེ་ག་རང་ཡིན། གཉིས་པ་ལ་ད་ད་ལྟ་ནིའུ་ཡོག་ལ་ས་གནས་བུད་མེད་ལྷན་ཚོགས་གཉིས་ཆགས་བསྡད་ཡོད་རེད། ཆགས་ཆོག་གི་རེད། ཁྱེད་དགོངས་འོས་ཀྱི་ཡིན་ནའང་བོད་པའི་བོད་པ་ནང་ལ་ཁྲིམས་ཁང་ནང་བཙུགས་ཡོད་རེད། དེ་ཁྱེད་ཀྱིས་དགོངས་ཀྱི་ཡོད་པས་ཟེར་ནས་ཞུ་ཡ་ཡིན། གལ་སྲིད་དགོངས་ཀྱི་ཡོད་ན་དེ་ལ་བཀའ་སློབ་ལམ་སྟོན་ག་རེ་ཡོད། འཆམ་མཐུན་དགོས་ཀྱི་ཡོད་ན་བོད་པའི་བོད་པ་ནང་ལ་ཨ་རིའི་ཁྲིམས་ཁང་ནང་བླུགས་ཡོད་ཟེར་ནས་དྲ་རྒྱ་གི་ནས་བཤད་ཚར་རེད། ངོ་དེབ་དེ་ནས་བཏང་ཚར་རེད། སང་ཉིན་གནངས་ཉིན་ཟེར་ནས་ད་ལྟ་ལ་བོད་པ་བུ་མོ་བོད་པ་པ་ར་ཁང་གི་ནང་ནས་བུད་མེད་གཉིས་གཉིས་ཆགས་བསྡད་ཡོད་རེད། དེ་ཁྲིམས་ཁང་ནང་བླུགས་ཡོད་པ་དེ་ཁྱེད་ད་ལྟ་སྲིད་སྐྱོང་ཡིན་ཙང་ཧ་གོ་གི་ཡོད་པས་དགོངས་ཀྱི་ཡོད་པས་དེ་ལ་བཀའ་སློབ་ལམ་སྟོན་ག་རེ་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ཡིན་མིན་ངས་མི་ཤེས་རོ། དེ་ནས་ངས་དངོས་སུ་གོ་མ་མྱོང་། ངས་གོ་ཡ་འོ་དེ་གཅིག་གོ་སོང་། གཉིས་པའི་ཆ་ལ་ཡ། ད་ལྟ་བར་དུ་འཆམ་མཐུན་མང་པོ་ཞིག་བཤད་ཀྱི་འདུག་ཡིན་ན་ཡང་ལོ་5་གི་རིང་ལ་ཡ་རྙོག་དྲ་ལངས་ཡ་གི་རྒྱབ་ལ་རྐྱང་རྐྱང་འཇགས་ནས་བསྡད་སོང་མ་གཏོགས་འཆམ་མཐུན་གང་ཡང་བྱས་མ་སོང་འོ་ཟེར་ཞུ་ཡ་གཅིག་ཡིན། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བོད་རྒྱ་མིའི་ཆ་ཤས་རེད་ལབ་མཁན་མི་གཅིག་ལ་ཡ་སྲིད་སྐྱོང་ངོས་ལེན་དེ་ནམ་ཡང་བྱེད་ཐུབ་ཀྱི་མི་འདུག་བཙན་བྱོལ་བོད་མི་བཙན་བྱོལ་བོད་གཞུང་ལ་ཡ་ལུས་ངག་ཡིད་གསུམ་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཡ་གུས་ཞབས་ཡོད། ཡིན་ན་ཡང་དོན་ཟུར་སྤེན་པ་ཚེ་རིང་སྲིད་སྐྱོང་ལ་ངས་ངོས་ལེན་བྱེད་ཐུབ་ཀྱི་མི་འདུག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ད་རེས་ཧོལ་འདི་ནང་མ་ང་དོན་འགྲོ་ཡིན་ཟེར་ཞུ་ཡ་ཡིན། ད་འདུག་སེ་མ་གནང་། འདུག་སེ་མ་གནང་། འདུག་སེ་མ་གནང་ད། ཨ་ལོ་རྣམ་པ་ཚོ་གསུང་སྐད་མ་བརྗོད་རོགས་གནང་། གསུང་སྐད་མ་བརྗོད་རོགས་གནང་། ད་འདུག་སེ་མ་གནང་ད། ཁོ་རང་དམངས་གཙོ་གི་ཐོབ་ཐང་དེ་སླེབས་ནས་ཁོ་རང་གི་འགྲེལ་བཤད་སྐྱོན་རེད། ཁོ་རང་མ་ཐོན་རེད། རྣམ་པ་ཚོ་གསུང་སྐད་མ་བརྗོད་རོགས་གནང་། ད་མ་ཐོན་པ་ཡིན་ན་ལན་རྒྱག་དགོས་ཡ་ཁོ་རང་ཡོད་མ་རེད་བ། དེ་བཤད་དགོས་ཡ་དེ་བཤད། ད།